ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་གོང་ས་མཆོག་གིས་བདུན་ཕྲག་གཅིག་རིང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པེ་དང་ཧང་སུར་བོད་མིའི་གཞིས་ཆགས། དགོན་སྡེ་ཁག་ཅིག་གི་ནང་ཆིབས་བསྒྱུར་གནང་ནས་མཛད་འཕྲིན་བསྐྱངས་ཡོད་པའི་གནས་ཚུལ་དང་། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་ཉེ་ལམ་འབར་རྫས་ཀྱི་གཏོར་རྒོལ་ཐོབ་པའི་རྡོ་རྗེ་གདན་ལ་འཚམས་འདྲི་གཟིགས་སྐོར་གནང་ཡོད་པའི་གནས་ཚུལ་དང་། དེའི་རྗེས་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་སུད་སི་གྲོས་ཚོགས་ཀྱི་ཚོགས་གཙོ་ལ་མཇལ་འཕྲད་གནང་ཡོད་པ་སོགས་ཀྱི་གནས་ཚུལ་ཡོད། གོང་ས་མཆོག་བདུན་ཕྲག་གཅིག་རིང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པེ་དང་ཧང་སུར་བོད་མིའི་གཞིས་ཆགས་དང་དགོན་སྡེ་ཁག་ཅིག་གི་ནང་ཆིབས་བསྒྱུར་གནང་ནས་མཛད་འཕྲིན་བསྐྱངས་འདུག། ཚེས་11་ཉིན་གོང་ས་མཆོག་གིས་སྦེ་ལ་ཀོ་པེ་ས་གནས་བོད་མི་བགྲེས་སོང་རྣམས་ལ་མཇལ་ཁ་གནང་ནས་བཀའ་སློབ་གནང་དོན། ཁྱེད་རང་ཚོ་འདི་ད་མི་ཚེ་མ་འགོར་བ་ད་རྫོགས་འགྲོ་གི་ཡོད་རེད་དེ། ཁྱེད་རང་ཚོ་ཅིག་གི་སེམས་ཁྲལ་བྱེད་ཡག་ད་ཅིག་གི་འདི་འདྲས་ཀྱི་གཡང་བྱེད་ཡག་ཁྱོན་ནས་མ་བྱེད། ཤེས་སོང་ཨ། ད་ད་ལྟ་བར་དུ་བོད་སྤྱི་པའི་དོན་དག་ལ་ཡ་སོ་སོའི་ངལ་རྩོལ་དཀའ་ངལ་ཁྱད་བསད་ཀྱི་ཐོག་ནས་གཞིས་ཆགས་ཅིག་འཛུགས་སྐྲུན་བྱས་པ་རེད། གཞིས་ཆགས་དེ་བོད་སྤྱི་པའི་དོན་དག་ལ་འབྲེལ་བ་ཡོད་རེད། བོད་སྤྱི་པའི་དོན་དག་དེ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཡོད་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སེམས་ཅན་ཐམས་ཅད་ཀྱི་བདེ་དོན་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོའི་མི་ཚེ་དོན་དང་ལྡན་པ་བྱུང་བ་རེད། ཡང་གོང་ས་མཆོག་གིས་བགྲེས་སོང་རྣམས་ལ་སྐུ་གཟུགས་འཕྲོད་བསྟེན་ལ་གཟབ་གཟབ་གནང་དགོས་པའི་བཀའ་སློབ་གནང་འདུག། དེ་ནས་རྣམ་གྲོལ་གླིང་དགོན་པ་དང་ས་སྐྱ་དགོན་པ་སོགས་ལ་ཆིབས་བསྒྱུར་གནང་ནས་བཀའ་སློབ་ལམ་སྟོན་གནང་ཡོད་པ་རེད། དེའི་རྗེས་ཧང་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ལ་ཞབས་སོར་འཁོད་ནས་མཛད་འཕྲིན་བསྐྱངས་འདུག། སྲིད་སྐྱོང་བློ་བཟང་སེང་གེ་ལགས་ཉེ་ལམ་འབར་རྫས་ཀྱི་གཏོར་རྒོལ་ཐེབས་པའི་རྒྱ་གར་རྡོ་རྗེ་གདན་ལ་འཚམས་འདྲི་གཟིགས་སྐོར་དུ་ཕེབས་འདུག། ཚེས་16་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་རྒྱ་གར་རྡོ་རྗེ་གདན་དུ་ཉེ་ལམ་ཚེས་7་ཉིན་འབར་རྫས་ཀྱི་གཏོར་རྒོལ་ཐེབས་པའི་ས་གནས་ཁག་ལ་འཚམས་འདྲི་གཟིགས་སྐོར་དུ་ཕེབས་ཡོད་པ་མ་ཟད། བྱང་ཆུབ་མཆོད་རྟེན་ཆེན་མོ་མཇལ་ནས་ཞི་བདེ་དང་ལྷིང་འཇགས་ཡོང་བའི་སྨོན་ལམ་གནང་འདུག། སྲིད་སྐྱོང་མཆོག་གིས་རྡོ་རྗེ་གདན་དུ་འབར་རྫས་ཀྱི་གཏོར་རྒོལ་ཐེབས་པ་ནི་ཡིད་སྐྱོ་བའི་གནས་ཚུལ་ཞིག་རེད། ནང་པ་རྣམས་ནི་འཚེ་མེད་ཞི་བའི་ལྟ་བ་ཉམས་ལེན་བྱེད་མཁན་ཡིན་པ་དང་། འཛམ་གླིང་ས་ཕྱོགས་གང་ས་ནས་རྡོ་རྗེ་གདན་ལ་མུ་མཐུད་དུ་གནས་མཇལ་དུ་ཡོང་རྒྱུའི་འབོད་སྐུལ་བྱས་འདུག། དེ་བཞིན་སྲིད་སྐྱོང་མཆོག་གིས་བྱང་ཆུབ་མཆོད་རྟེན་འཛིན་སྐྱོང་ཚོགས་ཆུང་ལ་ཧིན་སྒོར་འབུམ་གཅིག་གི་ཞལ་འདེབས་གནང་ཡོད་པ་དང་། དེ་ནས་སྲིད་སྐྱོང་མཆོག་འབར་རྫས་གས་གཏོར་གྱི་དོན་རྐྱེན་ཁྲོད་དུ་རྨས་སྐྱོན་ཕོག་ནས་པཱ་ཏི་ནམ་སྨན་པའི་མཐོ་སློབ་ཁང་གི་སྨན་ཁང་དུ་ཡོད་པའི་རྣམ་པ་གཉིས་ལ་འཚམས་འདྲི་གཟིགས་སྐོར་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སུད་སི་གྲོས་ཚོགས་ཀྱི་ཚོགས་གཙོ་ལ་མཇལ་འཕྲད་གནང་འདུག། ཚེས་15་ཉིན་སུད་སི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་མ་རི་ཁ་ར་ཧྥུ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ངོ་སྤྲོད་གནང་འདུག། དེ་བཞིན་ཚེས་13་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་སུད་སི་གནས་སྡོད་བོད་མི་ཁག་ཅིག་ལ་མཇལ་འཕྲད་གནང་ཡོད་པ་དང་། སྐབས་དེར་ཚོགས་གཙོ་མཆོག་གིས་རྒྱ་ནག་གཞུང་གིས་ཉེ་ཆར་བོད་ནང་ཆོས་ཕྱོགས་ནས་གུ་ཡངས་གཏོང་རྒྱུའི་བརྡ་ལན་ཞིག་གཏོང་བཞིན་པ་དེ་རྒྱལ་སྤྱིའི་སྒང་ནས་ག་རེ་བྱེད་མིན་ཚོད་ལྟ་བྱེད་ཀྱི་ཡོད་པའི་དོགས་པ་ཡོད་སྐོར་གསུངས་འདུག། ཡང་ཁོང་གིས་གོང་ས་མཆོག་གི་དབུ་མའི་ལམ་གྱི་དགོངས་གཞི་ནི་བོད་རྒྱ་གཉིས་ཕན་གྱི་སྲིད་བྱུས་ཤིག་ཡིན་པ། རྒྱ་ནག་གཞུང་གི་དབུ་ཁྲིད་གསར་བ་ཚོས་ངོས་འཛིན་བྱས་ནས་བོད་ཐོག་གུ་ཡངས་ཀྱི་སྲིད་བྱུས་ཤིག་འཛིན་པའི་རེ་བ་བྱེད་ཀྱི་ཡོད་ཞེས་གསུངས་འདུག། ཉེ་ལམ་ཁམས་རྟ་བོ་རུ་བོད་མི་རྣམས་ལྷན་འཛོམས་ཀྱིས་གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བའི་སྐབས་སུ། རྒྱ་ནག་གི་དམག་མིས་མེ་མདའ་བརྒྱབ་ནས་བོད་མི་མང་བོ་ཞིག་ལ་རྨས་སྐྱོན་ཕོག་ཡོད་སྟབས། ཟླ་བ་འདིའི་ཚེས་12་ཉིན་ཁ་ན་ཌ་གི་ཁྲོ་རོན་ཁྲོ་གྲོང་ཁྱེར་ནང་བོད་མི་དང་བོད་དོན་རྒྱབ་སྐྱོར་གནང་མཁན་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག། ངོ་རྒོལ་སྐབས་སུ་བོད་རང་བཙན་སློབ་མའི་ཚོགས་པའི་འབྲེལ་མཐུད་པ་རིན་ཆེན་སྒྲོལ་མ་ལགས་ཀྱིས། གོང་ས་མཆོག་ནི་བོད་མིའི་དབུ་ཁྲིད་ཁོ་ན་མ་ཡིན་པར་འཛམ་གླིང་ཞི་བདེའི་དབུ་ཁྲིད་ཞིག་ཡིན་པས། འཛམ་གླིང་གང་སར་སྐུའི་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད། ཡིན་ན་ཡང་བོད་ནང་གི་བོད་མི་རྣམས་ལ་སྐུའི་འཁྲུངས་སྐར་སྲུང་བརྩི་བྱེད་རྒྱུའི་རང་དབང་མེད་པ་མ་ཟད། བོད་མིའི་ཁྲོད་མེ་མདའ་བརྒྱབ་ཡོད་པ་ནི་ཆོས་དད་རང་དབང་མེད་པའི་ཐབས་སྡུག་གི་གནས་སྟངས་ཤིག་རེད་ཞེས་འགྲེལ་བརྗོད་བྱས་འདུག། ཡང་ཁ་ན་ཌ་རྒྱལ་ཡོངས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཨོ་རྒྱན་དཔལ་ལྡན་ཚང་གིས་ཁ་ན་ཌ་གཞུང་གིས་བོད་ཀྱི་དཀའ་རྙོག་སེལ་རྒྱུར་ནུས་པ་འདོན་དགོས་པའི་རེ་སྐུལ་བྱས་འདུག། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།